དང་པོ་དེ་ལ་ཡ་ཨ་ནི་སྐར་མ་གཉིས་གཉིས་ཐོག་ནས་སོ་སོ་གི་ངོ་སྤྲོད་གནང་ཡ་ཅིག་ཐོག་མ་དང་པོ་དེ་ལ་ཡ་འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་བརྒྱུད་ནས་ད་རིང་གི་བགྲོ་གླེང་གསན་གཟིགས་གནང་མཁན་ཚང་མ་ལ་ཡ་མཛའ་བརྩེ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་ལོ་རྒྱུས་འདི་ད་1960ནང་ལོགས་ལ་ཡ་བོད་ཡ་གའི་བུ་གསོ་ཁང་ཚུགས་པའི་སྐབས་ལ་ཡ་ངའི་ཕ་མ་ཚོས་ད་བོད་གཞུང་ལ་ཕུལ་བ་ཡིན་ཡ་བཏང་བཞག་མཁན་གྱི་གྲས་ཅིག་ཡིན། འདིའི་གཞུག་ལ་ཡ་སློབ་གྲྭ་འདི་གའི་འདི་ད་མ་ཚུགས་རེད། ད་ག་ནང་བཞིན་ལྷག་པར་དུ་རྡོ་རྗེ་གླིང་རེད། མང་ཆེ་ཅིག་མོན་གྷོ་གཞིས་ཆགས་ལ་མི་ཚེ་སྐྱེལ་བ་ཅིག་ཡིན། ད་ག་ནང་བཞིན་གྱི་ད་འདིའི་གཞུག་ལ་ཡ་ཡིན་ད་མཐོ་རིམ་སློབ་གྲྭ་རེད། འདི་ཚོའི་སྐབས་ལ་ཡ་སོ་སོས་ད་ས་གནས་གཞོན་ནུའི་གི་ལས་འགུལ་ཞུས་པ་དང་ད་རང་བཙན་ཚོགས་ཆུང་གི་ལས་འགུལ་ཞུས་པ་ལ་སོགས་པའི་གང་ལྟར་གཞོན་ནུ་ལྷན་ཚོགས་ཀྱི་ནང་ལོགས་ཡ་འདས་པའི་ལོ་30འི་ནང་ལོགས་ཡ་སོ་སོས་དངོས་ཤུགས་བརྒྱུད་གསུམ་ནས་འབད་བརྩོན་བྱས་པའི་ཉམས་མྱོང་དེ་ཙམ་ཞིག་ཡིན། གཞོན་ནུ་ལྷན་ཚོགས་ཉམས་མྱོང་བྱས་པའི་སྐབས་ལ་ཡ་ད་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ཡ་མི་མང་མདུན་སྐྱོད་ཆེན་པོ་ལ་སོགས་པའི་གི་ལས་འགུལ་རེད། ད་ག་ནང་བཞིན་གྱི་ཆོས་ཀྱི་ལས་འགུལ་དུས་འཁོར་དབང་ཆེན་སྦྱིན་བདག་ཞུ་ཡས་དང་བརྟན་བཞུགས་སྦྱིན་བདག་ཞུ་ཡས་འདི་འདྲའི་གི་གནད་དོན་རེད། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཟབ་སྦྱོང་འགོ་ཁྲིད་འདི་ཚོ་གསར་གཏོད་ཞུ་ཡས་རེད། ད་ག་ནང་བཞིན་ཨ་རིའི་ནང་ལོགས་ལ་གཞོན་ནུ་ཚོས་ལོ་རེའི་ཚོགས་འདུ་ཞུ་ཡས་གསར་གཏོད་རེད། ད་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་ལས་རིམ་གསར་གཏོད་མང་པོ་ཅིག་ཞུས་བསྡད་པའི་གནས་ཚུལ་ཅིག་ཡིན། བྱས་ཙང་ད་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་2001ནས་2007གྱི་བར་དུ་ངས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་བརྒྱུད་རིམ་འདི་ནང་ལོགས་ལ་ཡ་མཐའ་མའི་རྩིས་སྤྲོད་བྱས་པའི་སྐབས་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དཔལ་འབྱོར་གནས་སྟངས་འདི་ལོ་རྒྱུས་ནང་བྱུང་མ་མྱོང་བ་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ལོ་རྒྱུས་ལས་བྱུང་མ་མྱོང་བ་ཅིག་གཞོན་ནུ་ལྷན་ཚོགས་ལ་མི་མང་གི་རྒྱབ་སྐྱོར་དེ་ལོ་རྒྱུས་ལ་བྱུང་མ་མྱོང་ཅིག་ངས་གཞུག་ལ་རྩིས་སྤྲོད་བྱས་པའི་སྐབས་ལ་ཡ་རྙོག་གླེང་སྤུ་ཙམ་མེད་པའི་ཐོག་ནས་གཟི་བརྗིད་ཆེན་པོའི་ཐོག་ནས་རྩིས་སྤྲད་པའི་ལས་འགུལ་ཅིག་ཡིན། ད་དེའི་རྗེས་ལ་ང་ཚོ་དངོས་གཞི་བགྲོ་གླེང་དབུ་འཛུགས་ཞུ་བ་ཡིན། ཨ་ནི་དྲི་བ་དང་པོ་དེ་འགོ་འཛུགས་ཆོག་པ་བྱེད། བོད་མིའི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་འཛུགས་དང་ཐུགས་ཕམ་ཡོང་བཞིན་པའི་ལས་ཀ་བྱེད་མཁན་ཚོར་ཅི་ལྟར་གདོང་ལེན་བྱེད་འཆར་ཡོད་དམ། གདོང་ལེན་ག་འདྲ་ཞིག་གནང་ཡིན་པ། ཐུགས་རྗེ་གནང་། ད་སྤྱིར་བཏང་བོད་མིའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་འདི་ད་1960ནས་རེད། ཡིན་ནའི་60ནས་བཟུང་སྟེ་འདིའི་སྐབས་ཀྱི་གནས་ཚུལ་འདི་ཁག་ཁག་ཅིག་རེད། དེ་འདས་པའི་ལོ་འགའ་ཤས་ཀྱི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་མང་དག་ཅིག་ཡོད་པའི་ནང་ལོགས་ནས་མང་ཤོས་ཅིག་ད་རང་བཙན་འབག་ལ་འཁུར་ནས་བྱེད་མཁན་ཚོ་རེད། ངའི་ངོས་ནས་ཞུ་ཡས་དེ་ལ་ངས་སྔོན་ཚུད་ལ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་ལ་ཡང་གཞི་མེད་སྐྱོན་འཛུགས་བྱེད་མཁན་དེ་ང་ཧ་གོ་གི་ཡོད་རེད་བ། སུ་ཡིན་ནའི། ང་ཡི་རང་བཙན་རྩོད་མཁན་གྱི་མི་ཅིག་ཡིན། རང་བཙན་ལྟ་བ་ཡོད་མཁན་ཅིག་མི་ཡིན། བཙན་བྱོལ་སྤྱི་ཚོགས་ནང་ལ་དབུ་མ་གསུང་མཁན་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལྷག་པར་དུ་འདས་པའི་ལོ་འགའ་ཤས་ནང་མང་པོ་ག་རེ་བྱུང་བ་ངའི་བསམ་པ་ལ་རེད་ད། ང་ཚོ་མཛད་གཙོ་ཚང་མ་ཚོ་འགན་འཁྱེར་གྱི་ཡོད་མ་རེད་བསམ་གྱི་ཡོད་རེད། སྤྱི་འཐུས་ཀྱི་ཡིན་ན་འགན་མ་འཁྱོག་པ་ཅིག་ལྷག་པར་དུ་སྲིད་སྐྱོང་གི་འགན་མ་འཁྱོག་པ་ཅིག་རེད་བསམ་གྱི་ཡོད་རེད། ངས་ཁ་སང་མ་གི་མི་ནི་སོ་ཊར་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གསུང་སྐད་མ་ཤོར་སྔོན་ལ་ཡ་སྲིད་སྐྱོང་ག་རེ་བྱས་ནས་སྐད་ཤོར་གྱི་ཡོད་མ་རེད། སྲིད་སྐྱོང་མ་ཤོར་སྔོན་ལ་སྤྱི་འཐུས་ཚོ་ག་རེ་བྱས་ནས་ཤོར་གྱི་ཡོད་མ་རེད། མ་འོངས་པ་སྤྱི་འཐུས་ཅིག་ཆགས་པའི་དབང་དུ་བཏང་པ་ཡིན་ན་དེ་གའི་མི་རེ་རེ་ཐོག་ནས་སྤྱི་འཐུས་ཅིག་ཡིན་པའི་ངོས་ནས་རེད་བ། མ་ཆད་པ་མ་ལུས་པ་དུ་ནས་བརྒྱ་ཆ་100་ཐམ་པ་རེ་རེ་ཅིག་ངོས་ལེན་ཞུ་དགོས་ཀྱི་རེད་བསམ་གྱི་འདུག་ལགས་སེ། དྲི་བ་གཉིས་པ་དེ་ཞུ་ཆོག་པ་བྱེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་བསྐྱངས་སྐབས། དོལ་རྒྱལ་རྗེས་འབྲང་བ་ཉུང་ཤས་ཤིག་ནས་ངོ་རྒོལ་བྱེད་བཞིན་ཡོད་པ་དེ་དག་ལ་གདོང་ལེན་ག་འདྲ་ཞིག་གནང་རྩིས་ཡོད་དམ། དོལ་རྒྱལ་གྱི་གནད་དོན་འདི་ང་གཞོན་ནུ་ཚོགས་པ་ཡིན་པའི་སྐབས་ལ་ཡ་དོལ་རྒྱལ་གྱི་ང་བླ་མ་ཟེར་མཁན་དེ་རེད། ད་ག་ནང་བཞིན་གྱི་བྲག་གོང་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་བླ་མ་རྒྱའུ་རེད། དངོས་སུ་རེད་བ། གདོང་དང་གདོང་ཐུག་བྱས་ཁོང་ཚོའི་ཚང་ལ་འཛུལ་བྱས་སྐད་ཆ་བཤད་མྱོང་མཁན་ཅིག་ཡིན། དེ་གས་དེ་ད་གཞོན་ནུ་ལྷན་ཚོགས་ཀྱི་2001གི་བལ་ཡུལ་ས་གནས་གཞོན་ནུའི་ལས་བསྡོམས་ཟེར་དུས་འགྲིག་གི་རེད། དེ་ཚོའི་བརྒྱུད་རིམ་ལ་དཔྱད་ཡོང་རྗེས་རེད་བ། བལྟས་ཡོང་དུས་ཙམ་པ་དོལ་རྒྱལ་ཟེར་མཁན་དེ་བཞག་ཡ་ཅིག་མ་རེད། ང་ཚོ་ཁ་བཏང་ཡ་གཅིག་པོ་ཅན་མ་རེད། ཏན་ཏན་ལག་པ་འཆང་དགོས་ཡ་ཅིག་རེད། ལག་པ་འཆང་ས་ཡོད་རེད་བསམ། འཆང་ས་ཡོད་བསྡད་པ་ཅིག་རེད་བསམ་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན་དོལ་རྒྱལ་ནང་ལོགས་ལ་དབྱེ་བ་མང་པོ་ཡོད་རེད། དོལ་རྒྱལ་འགའ་ཤས་དཔེར་ན་དབྱིན་ཇི་མང་པོ་ཞིག་འདུག་བ། དེ་གས་དེ་དབྱིན་ཇི་ལྟ་ན་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། དབྱིན་ཇི་ཚོགས་པ་མང་པོ་དེ་ཚོས་གནང་དགོས། ལྷག་པར་དུ་ག་རེ་དོལ་རྒྱལ་ནང་ལོགས་ལ་ཞིབ་ཏུ་དཔྱད་པ་ཡིན་ན། མང་པོ་ཅིག་ག་འདྲས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་བརྩི་མཁན། རྒྱལ་ཁབ་མི་རིགས་ལ་ཤ་ཚ་ཡོད་མཁན། དོལ་རྒྱལ་བློས་མ་ཐུབ་མཁན། བློས་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན་སོ་སོའི་རྩ་བའི་བླ་མ་འདི་གིས་བསྟེན་ཟེར་གྱི་འདུག་ང་ག་རེ་བྱེད་དགོས་རེད་ཟེར་མཁན་འདི་འདྲས་མང་པོ་ཡོད་རེད། གཅིག་འདི་རེད། འགའ་ཤས་དོལ་རྒྱལ་བསྟེན་ཡས་འདི་རྒྱལ་ཁབ་ལ་ཤ་ཚ་ཡོད་ལབ་ཀྱི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་ཚིག་ས་ཅིག་རླུང་ཅིག་ཡོད་རེད། ཡིན་ནའི་ཕྱི་ལོགས་ལ་ངོ་རྒོལ་འདི་འདྲས་ཀྱི་རྣམ་པ་རྒྱལ་བ་རིན་པོ་ཆེ་ཁ་གཏད་བཅག་ཡས་ཀྱི་འདོད་པ་མེད་དེ་ངས་དོལ་རྒྱལ་བསྟེན་མཁན་གཅིག་ཡོད་རེད། མང་པོ་ཅིག་དོལ་རྒྱལ་ཧ་ཡང་གོ་གི་ཡོད་མ་རེད། ཡིན་ནའི་དོལ་རྒྱལ་མིང་འཁྱེར་བྱས་རྒྱལ་ཁབ་དང་མི་རིགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་དཀྲུག་བཞིན་པ་ཅིག་རེད། འདི་སྐད་དེ་ནང་ལོགས་ལ་ཡང་དབྱེ་བ་དཔྱད་ཐུབ་པ། དབྱེ་བ་དཔྱད། བརྒྱ་ཆ་100་ཐམ་པ་ང་ཚོས་འདི་འདྲས་ད་འགྲིག་གི་མི་འདུག་བཞག་ནས་འགྲིག་གི་མེད་བསྡད་པ་དངོས་ཡོད། ལག་པ་འཆང་ནས་འཆང་ས་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་ཅིག་རེད། ལག་པ་འཆང་དགོས་རེད་ཟེར་ཙམ་པ་ཁོང་ཚོ་ནང་བཞིན་འཛིང་གསུང་གི་ཡོད་མ། ཡིན་ནའི་ཏན་ཏན་གྱི་ད་འདི་འདུག་བཞག་ན་མ་འགྲིག་པས་མ་འགྲིག་གི། དབྱེ་བ་དཔྱད་དགོས་ཡས། དབྱེ་བ་དཔྱད་དགོས་ཡས་གཞི་བཟུང་གི་ང་ཚོ་ལག་པ་འཆང་ཡས་དཔེ་གལ་ཆེན་པོ་རེད། དོལ་རྒྱལ་གྱི་ང་ཚོ་གནས་ཚུལ་ལ་མི་མང་ཚང་མ་བལྟས་ཞེས་ཞུ། ང་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་པའི་སྐབས་ལ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལོ་ཤས་རིང་ལ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཀྱི་རྒྱུན་ནི་གཏན་ཆད་ལྟ་བུ་བྱུང་འདུག་ན། བོད་མི་མང་སྤྱི་འཐུས་རྣམ་པ་ཚོས་དེའི་ཐད་ལ་མུ་མཐུད་ནས་ ངང་སྒུག་བྱེད་དགོས་པ་མཐོང་ངམ། ཡང་ན་ཐབས་ལམ་དང་ལས་འགུལ་གཞན་ཞིག་རྩོམ་དགོས་པ་མཐོང་ངམ། ཐུགས་རྗེ་གནང་། ང་བོད་རྒྱ་འབྲེལ་མོལ་འདི་མཚམས་ཆད་པ་རེད་ང་བསམ་གྱི་མེད། དགོས་རེད་དགོས་མ་རེད་ཟེར་དེ་དྲི་བ་རེད་བསམ་གྱི་མེད། སུ་ཡིན་ནའི་བོད་རྒྱ་འབྲེལ་མོལ་འདི་ཐབས་ལམ་འདི་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ན་ཡང་བོད་རྒྱ་འབྲེལ་མོལ་དགོས་རེད་ཟེར་ན་སྔོན་མ་བྱུང་པ་ནང་བཞིན་དགོས་རེད་ཞུ་ཡས་གང་ཡང་ཡོད་མ་རེད། ཐབས་ཤེས་མང་པོ་ཡོང་སྲིད་ཀྱི་རེད། བྱས་ཙང་སྔོན་མ་ནང་བཞིན་གྱི་གཞུང་འབྲེལ་གྱི་ཆགས་ཡས་དེ་གནད་འགག་མ་བྱུང་བ་རེད། འདི་འཛིན་སྐྱོང་གི་མ་འགྲིག་པ་རེད་ཞུ་ན་ཏོག་ཙམ་མ་འགྲིག་པ་ཐལ་ཆ་ཕྱིན་པ་རེད། གཞན་དབང་སྟབས་བསྟུན་གྱི་གནས་ཚུལ་ཅིག་རེད། ཡིན་ན་ཡང་ཏན་ཏན་གྱི་མང་པོ་ཅིག་འགྲོ་གི་ཡོད་པ་དེ་ང་ཚོ་ཚོད་དཔག་ཐིག་གི་རེད། ཡིན་ན་གལ་ཆེ་ཤོས་དེ་ག་རེ་ཟེར་ན་བོད་རྒྱ་འབྲེལ་མོལ་ང་སྔ་ཕྱི་མ་གཏོགས་ཡོང་གི་རེད་བསམ་གྱི་ཡོད། རྒྱ་མིའི་ངོས་ནས་ཡོང་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན་དཔེར་ན་འདི་རྒྱ་མིའི་དབུ་ཁྲིད་ཁོ་རང་ཚོའི་གསར་པ་རེད། དུས་ཚོད་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་མི་ཁོ་རྒྱ་ནག་ཟེར་མཁན་དེ་ད་ལོ་50ནང་ལོགས་ལ་འཛམ་བུ་གླིང་ལ་དཔལ་འབྱོར་གྱི་དཔོན་པོ་ཆེ་པོ་ཆེ་ཤོས་ཅིག་ཡིན་ཟེར་དུས་ཙམ་པ་བསམ་བློ་བཏང་དགོས་པའི་གནས་ཚུལ་གཅིག་ཆགས་ཀྱི་ཡོད་རེད། བོད་ནང་ལ་ཡ་སྐུ་ལུས་མེར་སྲེག་བཏང་མཁན་140་ཞེ་གྲངས་སླེབས་དུས་ཙམ་པ་བསམ་བློ་ཞེ་པོ་འཁོར་གྱི་ཡོད་རེད། རྒྱ་མིས་སྐད་ཆ་མ་བཤད་རང་བཤད་རེད། ག་རེ་བོད་ཀྱི་གནད་དོན་བཤད་ཀྱི་ཡིན་ན་མིན་ན། ད་ག་ནང་བཞིན་གྱི་ད་འདི་ཚོ་ཡོང་ཡས་ཡིན་པ་རེད། ད་ལྟ་ཡོང་གི་ཡིད་ཆེས་ཡོད་རེད་བ། དེ་གི་འདི་ནས་གསུངས་པ་ནང་བཞིན་བྱེད་ཀྱི་ཡོད་ན་བྱེད་ཀྱི་ཡོད་གསུང་དགོས་ཡས་ད་གལ་ཡོད་མ་རེད་བ། དཔེར་ན་རྒྱ་གར་དང་པ་ཀི་སི་ཐན་གྱི་ཀ་ཤི་མིར་གྱི་གནས་ཚུལ་དེ་སེལ་ཆོག་ཆོག་ཡིན་གསུང་གི་ཡོད་རེད། དམག་རྒྱག་གི་ཡོད་རེད་དེ་རྒྱབ་ལྗོངས་གནས་ཚུལ་ཞིག་འགྲོ་གི་ཡོད་རེད་བ། ང་ཚོ་ཏན་ཏན་འགྲོ་ད་ཡིན་ན་འདི་ད་ལྟའི་སྐབས་དེར་ནས་འདི་ཆེ་རུ་ག་འདྲས་བཏང་དགོས་རེད། ཡོང་དགོས་འབད་བརྩོན་འདི་འབད་བརྩོན་ཐབས་ཤེས་མང་པོ་ནས་ཐབས་ཤེས་ཉག་གཅིག་འདི་རྒྱལ་བ་རིན་པོ་ཆེ་སྐུ་ཚེ་འདི་རེད། ད་མཛད་འཕྲིན་རྒྱས་ཡས་འདི་རྒྱལ་བ་རིན་པོ་ཆེ་འཛམ་གླིང་ནང་པའི་གི་དབུ་ཁྲིད་ཅིག་ལ་ང་ཚོས་གི་ཆ་རྐྱེན་བསྐྲུན་ཡས་དང་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ནང་པ་ས་ཡ་མང་པོ་འདི་ག་ཟིག་གི་དབུ་ཁྲིད་བསྐྲུན་ཡས་དེ་དཔེར་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་གནང་ཡས་དུས་འཁོར་དབང་ཆེན་གནང་ཡས་དེ་ཚོ་ངས་བལྟས་ན་ཆོས་གཅིག་པོ་མཐོང་གི་མེད། བོད་རྒྱ་འབྲེལ་མོལ་གྱི་ལས་ན་དཔེ་ཆེན་པོ་ཞིག་མཐོང་གི་ཡོད་འདི་གས་དེ། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་དེ་དང་དེ་འདྲ་བའི་རྒྱ་རིགས་མི་སློབ་སྦྱོང་གནང་ཡས་ཀྱི་བྱས་ཙང་། ཆད་པ་ཡང་མཐོང་གི་མེད། འགྲོ་གི་ཡོད་པ་ཅིག་མཐོང་གི་ཡོད། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་ཟེར་ན་སྔ་ཕྱི་མ་གཏོགས་ཡོང་གི་ཡོད་པ་ཡིན་ན་དེ་འདྲས་ཞིག་ལ་ང་ཚོས་གྲ་སྒྲིག་ག་འདྲས་དགོས་རེད་ཟེར་མཁན་དེ་བཀའ་ཤག་དང་སྤྱི་འཐུས་རེད་བ། འཛིན་སྐྱོང་གི་དཔེ་ངེས་པ་དགོས་རེད། ལྷག་པར་དུ་དེ་ཐབས་ཤེས་མང་པོ་ཡོད་པའི་ནང་ནས་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་རྒྱས་དེ་རེད་བ། འདི་ང་ཚོས་བྱེད་ཐུབ་ཡས་ཅིག་རེད་བ། ད་དེའི་རྗེས་ལ་དྲི་བ་གཞན་པ་དེ་ལ་འགྲོ་ཆོག་ཅེས། བོད་མིའི་སྒྲིག་འཛུགས་འདི་བརྟན་དང་རྒྱུན་གནས་ཡོང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་སྐབས་སུ་དམིགས་བསལ་སྲིད་བྱུས་སོགས་ལ་སྐབས་བབ་ཀྱི་འགྱུར་བ་གཏོང་དགོས་མིན་ཐད་སོ་སོའི་ངོས་ནས་དགོངས་ཚུལ་ཅི་ཡོད་དམ་གསུངས་རོགས། བཙན་བྱོལ་སྤྱི་ཚོགས་དེ་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་གནས་མ་གནས་ཟེར་མཁན་དེ་དམངས་གཙོའི་སྒྲིག་འཛུགས་དེ་ག་འདྲས་གནས་མ་གནས་རེད། ང་རང་ཚོ་མང་ཚོགས་ཀྱིས་རྡ་རམ་ས་ལ་ལ་ག་ཚོད་བརྩི་བཀུར་ཞུ་གི་རེད་ཞུ་གི་མ་རེད། རེད་བ། འདི་ཚོ་ད་ཞེ་པོ་ཅིག་བརྟན་པོ་བཟོ་དགོས་ཡས། ལྷག་པར་དུ་མ་འོངས་པ་ད་ག་དུས་ཡིན་ན་ང་གཞོན་ནུ་ལྷན་ཚོགས་དང་ལོ་མང་པོ་འབྲེལ་བ་ཡིན་ཙང་ང་ཚོས་ག་དུས་ཡིན་ན་ཤུགས་དེ་གཞོན་སྐྱེས་རྒྱག་དགོས་རེད། གཞོན་སྐྱེས་རྒྱག་དགོས་ཡོད་ན་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་གནས་དགོས་ཀྱི་ཡོད་ན་གཞོན་སྐྱེས་ཚད་ལྡན་པ་ཅིག་དགོས་ཀྱི་རེད། ཚད་དང་ལྡན་པ་ག་ནས་ཡོང་བ་རེད་ཟེར་ན་རྒྱ་གར་ནས་ཡོང་དགོས་རེད་ད། རྒྱ་གར་ལ་སློབ་གྲྭ་འདི་གས་དེ་རེད་བ། སློབ་གྲྭ་འདི་ཚོའི་ནང་ལོགས་ལ་སློབ་སྦྱོང་གནང་སྟངས་འདི་གས་དེ་ཚད་དང་ལྡན་པ་ཡོད་མ་རེད་ད་ལྟ། གནས་ཚུལ་འདི་རེད་བ་ད། འཛིན་གྲྭ་12ཐོན་མཐོ་རིམ་སློབ་གྲྭ་ཐོན་ནས་ཡར་སྙན་ཞུ་རྒྱབ་དུས་ཙམ་པ་ཤེས་རིག་ལ་ཡ་སྙིང་ནས་བརྩེ་བའི་ཤེས་རིག་བཀའ་བློན་མཆོག་གང་ཚེ་བོད་ཡིག་མ་བཏང་ཨིན་ཇི་མ་བཏང་། དེ་ད་མ་གི་དེ་ཏན་ཏན་ཡག་པོ་བཟོས། འཛམ་བུ་གླིང་གི་ཤེས་ཡོན་གྱི་འགྲེལ་བཤད་ག་རེ་རྒྱག་གི་ཡོད་ནས་མེད་ན་ང་རང་ཚོ་བོད་པའི་ཤེས་ཡོན་གྱི་འགྲེལ་བཤད་དེ་ག་རེ་རྒྱག་དགོས་རེད་ལབ་ཡིན་ན། བོད་པ་གཅིག་གི་རྣམ་དཔྱོད་ཚད་ལྡན་ཡོད་མཁན། བོད་པ་གཅིག་གི་རྣམ་དཔྱོད་ཚད་ལྡན་ཡོང་མཁན་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན་བོད་མི་རིགས་འགོ་ཁྲིད་ཐུབ་མཁན། བོད་མི་རིགས་འགོ་ཁྲིད་ཐུབ་མཁན་ཟེར་ན་ག་རེ་ག་འདྲས་ཅིག་ལབ་དགོས་རེད་ཟེར་ན་རེད་བ། དེ་འདྲས་ཀྱི་གནད་དོན་གྱི་བར་ནས་བསྐྲུན་ཐུབ་ཀྱི་ཡོད་ན་འགྲིག་གི་ཡོད་རེད་ད། གཞོན་སྐྱེས་དེ་གི་དེ་འགྲིག་གི་ཡོད་ན། གཞོན་སྐྱེས་ཀྱི་ཤེས་ཡོན་བྱེད་ཡས་དེ་སོ་སོ་མི་ཚེ་སྤེལ་ཐུབ། ལས་ཀ་ཡག་པོ་རག་ཐུབ། རེད་བ། སོ་སོའི་ནང་མི་དགའ་པོ་བྱ་ཐུབ། དེ་འདྲས་འགྲིག་གི་ཡོད་མ་རེད། བྱས་ཙང་གཞོན་སྐྱེས་ཀྱི་ཤེས་ཡོན་ངས་ཞུ་ཡས་དེར་ད་དམངས་གཙོ་དེ་ང་རང་དམངས་གཙོ་ཡོད་པ་དེ་སེམས་ལྡན་དགོས་ཀྱི་རེད། དེའི་སྒང་ལ་ཆབ་སྲིད་ཀྱི་ཚོགས་པ་དགོས་ཀྱི་རེད། གཞུང་འབྲེལ་མ་ཡིན་པ་དེ་གས་དཔེ་མ་སྲིད་ཡག་པོ་དགོས་ཀྱི་རེད། ལྷག་པར་དུ་སློབ་གྲྭ་དེ་གས་ནས་སློབ་ཕྲུག་ཐོན་པ་དེ་གས་དེ་རེད་བ། དངོས་གནས་ཕན་ཐོགས་མཁན་སློབ་ཕྲུག་ཅིག་དགོས་ཀྱི་རེད། འདི་གཅིག་དྲི་བ་དེ་ལ་འགྲོ་ཆོག་ཅིག་བྱང་ཨ་རིའི་ནང་གི་བོད་པའི་གཞོན་སྐྱེས་ཚོའི་ཤེས་ཡོན་གྱི་གནས་ཚད་སྤྱི་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཐབས་ཆེད་དུ་ཁྱེད་ཀྱིས་ལས་དོན་ག་འདྲ་ཞིག་སྤེལ་རྩིས་ཡོད་དམ། ཐུགས་རྗེ་ཆེ། ད་གཞོན་སྐྱེས་དེ་ག་དེ་གིས་ཞུས་པ་ནང་བཞིན་རེད། ང་ཚོས་འགྲོ་སོང་བཏང་ཡོད་ན་བཏང་ས་འདི་རེད། མ་འོངས་པར་རེ་བ་བཅོལ་ས་ཡོད་ན་བཅོལ་ས་འདི་རེད། ཡིན་ན་ཨ་རིའི་ནང་གི་གཞོན་སྐྱེས་གསུང་དུས་ཙམ་པ་བསམ་བློ་གཉིས་བཏང་དགོས། ཡར་རྒྱས་དང་གཅིག་ད་ལྟ་དེ་ཨ་རི་ལ་ཡོད་བསྡད་པ་དེ་རེད། ཡོད་བསྡད་པ་དེ་གས་དེ་ད་ལྟ་ང་ཚོ་འཛིན་གྲྭ་ཚོ་ང་ཕ་གའི་པོར་ཊ་ལེན་ཌ་ཡ་དགེ་རྒན་ཡིན། ད་ག་ནང་བཞིན་ཁོ་རང་ཚོགས་པའི་གི་ཚོགས་གཞོན་ཡང་ཡིན། དེ་བྱས་ནས་ཕ་གའི་ལ་ཡ་རྒྱུན་ནས་བསླབ་བསྡད་པའི་སྐབས་ལ་ཡ་ཉམས་མྱོང་དེ་དཔེ་ཁག་པོ་འདུག་བ་དེ། སྤྱིར་བཏང་བོད་མི་ཚོ་བོད་ཡིག་སྦྱང་དགོས་རེད་གསུང་ད་གསུང་གི་རེད་དེ་ཕ་མ་ཚོའི་ངོས་ནས་འདི་ག་ཤུགས་ཡོད་མ་རེད་ད། སྤྱིར་བཏང་ང་ཚོ་བྱང་ཨ་རི་འདི་མི་20000ནང་ནས་དེབ་ལྗང་ཁུ་7000གི་མི་ཞིག་ཕུད་ཀྱི་ཡོད་མ་རེད་ད། ངོ་ཡོད་དེ། རྒྱལ་ཁབ་དང་མི་རིགས་ལ་ག་ཚོད་གལ་ཆེན་པོ་བརྩི་གི་རེད། དེ་རིང་སུའི་མིང་འགྲོ་དགོས་ཡོད་ན་སུའི་མིང་འགྲོ་གི་རེད་མ་གཏོགས་བོད་ཡིག་འཛིན་གྲྭ་ཡོང་གི་ཡོད་མ་རེད། རེད་བ། འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ད་བྲིས་ཡས་སྦྱང་ཡས་ཀློག་ཡས་ཟེར་ན་དཔེ་ཁག་པོ་རེད་ཤག་ཡིན་ནའི་གལ་ཆེ་ཤོས་དེ་ངས་བསམ་པ་ཏན་ཏན་གྱི་ སྐད་ཆ་བཤད་ཐུབ་ཡ་དང་སྐད་ཆ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཤུགས་རྒྱག་དགོས་འདུག་ང་ཚོའི་ཕ་མ་དེ་གས་དེ་བོད་ཡིག་ཀློག་ཤེས་ཀྱི་ཡོད་མ་རེད། བྲིས་ཤེས་ཀྱི་ཡོད་མ་རེད་དེ། བོད་སྐད་བཤད་པའི་རྒྱུ་མཚན་གྱིས་དང་ཆོས་ཉན་ཐུབ་ཀྱི་ཡོད་རེད། བཤད་ཐུབ་ཀྱི་ཡོད་རེད། སྤྱི་ཚོགས་ནང་བསྡད་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཨ་རི་ལ་ཡོད་བསྡད་པ་འདི་གས་དེ་ལས་ཀ་མང་པོའི་ནང་ལོགས་ལ་ཚང་མ་གལ་ཆེན་པོ་རེད་དེ། ཡིན་ནའི་སྐད་ཆ་བཤད་ཐུབ་ཡ་གོ་ཐུབ་ཡ་དེབ་ཀློག་ཡ་ཟེར་མཁན་དེ་དཔེ་མ་སྲིད་གལ་ཆེན་པོ། ད་ག་ནང་བཞིན་དེ་གཞོན་སྐྱེས་ཚོ་ལ་ཡ་ས་གནས་ཚང་མའི་ནང་ལོགས་ཡ་ས་གནས་ཀྱི་གཞོན་ནུ་ཚུགས་ཡ་དཔེ་གལ་ཆེན་པོ་རེད་ཤག་ད་རང་བཙན་དཀའ་ངལ་འདུག་ན་གཞོན་ནུའི་སྡེ་ཁག་གསུང་གི་ཡོད་ན་རེད། ཡུཐ་གུ་རུབ་གསུང་གི་ཡོད་ན་རེད། པོར་ཊི་ལེན་ཌ་ལ་ང་ཡོད་པའི་སྐབས་ལ་ས་གནས་གཞོན་ནུ་དེ་ཉམས་ནས་མི་འདུག་དེ་ངས་ཡར་གཙོས་བྱས་ཚོགས་པ་ལ་ཞུས་པ་ཡིན། དེ་སྐུ་མཁྱེན་རང་བཙན་དང་དབུ་མ་སྐད་ཆ་གཡུག་ཞོག་དེ་གས་དེ་ལ་ཡ་ཨ་ནི་འགོ་ཁྲིད་ཡས་ཀྱི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་ཡས་ཁོང་ཚོར་ཐོབ་ཐང་འདི་སྤྲད་དགོས། ཉམས་མྱོང་སྤྲད་དགོས་རེད། འགྲོ་སོང་བཅས་སྤྲད། མཐུན་རྐྱེན་བཅས་སྤྲད། ཚོགས་ཁང་དེ་ཡ་ཁོ་རང་ཚོ་ཅི་བྱུང་ན་མ་འོངས་པ་ཁོང་ཚོས་འགོ་ཁྲིད་དགོས་ཀྱི་རེད། ཚང་མ་ནང་ལ་ཡིན་གཅིག་མིན་གཅིག་གཞོན་ནུ་སྡེ་ཁག་ཅིག་བཙུགས་དགོས་འདུག་གཅིག་དེ་རེད། ད་ཕུགས་རྒྱང་རིང་པོ་ལྟ་བ་ཡིན་ན། མ་འོངས་པ་སྤུ་གུ་ཡོང་ས་དེ་རྒྱ་གར་རེད། དེ་གིས་ངས་ཞུས་པ་ནང་བཞིན་མ་གའི་འཛིན་གྲྭ་བཞི་པ་བར་དུ་སྤུ་གུ་དེ་གས་དེ་བྲིས་ཀློག་ཤེས་མཁན། དེབ་མང་པོ་ཀློག་ཤེས་མཁན། ཀློག་ཡས་གོ་སྐབས་ཡོད་བསྡད་མཁན། དེ་འདྲས་ཀྱི་སྤུ་གུ་ཚད་ལྡན་ཅིག་བཟོས་ན་མ་འོངས་པ་དེ་ཡོང་གི་རེད་བ། ང་ཚོའི་སློབ་གྲྭ་དེ་གས་ཉམས་ཆག་ཞེ་པོ་ག་དུས་ཕྱིན་པ་རེད་ཟེར་ན། 70 80 རྗེས་ལ་ཕྱིན་པ་རེད་བ། 70 80 སྔོན་ལ་ག་རེ་བྱས་ཡག་པོ་ཡོད་རེད་ཟེར་ན། སྲིད་སྐྱོང་དང་བཀའ་བློན་དང་བཀའ་ཤག་དང་སྤུ་གུ་ཚང་མ་བོད་གཞུང་སློབ་གྲྭ་བཏང་གི་ཡོད་རེད། 70 80 གཞུག་ལ་སྤུ་གུ་དེ་གས་ཚང་མ་དབྱིན་ཇིའི་སློབ་གྲྭ་བཏང་གི་ཡོད་རེད། ཕ་གིར་བཏང་གི་ཡོད་མ་རེད། བྱས་ཙང་བཀའ་ཤག་དང་སྤྱི་འཐུས་དང་འཛིན་སྐྱོང་ཚང་མའི་སྤུ་གུ་དེ་བོད་གཞུང་སློབ་གྲྭ་བཏང་གི་མེད་ན་བོད་གཞུང་སློབ་གྲྭར་བསམ་བློ་ཡོད་མ་རེད་བ། ཡོད་མ་རེད་ཟེར་ངས་ལབ་ཐུབ་ཀྱི་ཡོད། བྱས་ཙང་མ་གིར་བཏང་དགོས་ཀྱི་ཡོད་ན་ཡར་རྒྱས་བཏང་དགོས་ཀྱི་ཡོད་ན་བཏང་ས་ལམ་ཁ་དེ་ཡོད་རེད་ད། འདིའི་རྗེས་ལ་ཡང་སྒེར་སྐོར་གྱི་དྲི་བ་དེ་ཡོད། དང་པོ་དེ་འགོ་ཁྲིད་པ་སྐལ་བཟང་ཕུན་ཚོགས་ལགས་ལ་རེད་ཤག་དྲི་བ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་འཛིན་སྐྱོང་བཀའ་ཤག་དང་བཅས་པས་སྟངས་འཛིན་བྱེད་པའི་འགན་དབང་ཡོད་སྟབས། འཛིན་སྐྱོང་བཀའ་ཤག་གི་ཕྱག་ལས་གནང་ཕྱོགས་ཐད་འགྲིག་གི་མེད་པའི་སྐྱོན་གནད་དང་གཟིགས་ཀྱི་ཡོད་དམ། འཛིན་སྐྱོང་བཀའ་ཤག་གི་ངོས་ནས་འདོད་པ་ཁེངས་པ་བྱུང་མ་སོང་བསམ་གྱི་ཡོད། འདོད་པ་ཁེངས་པ་བྱུང་མ་སོང་བསམ་པས་དེ་ལས་ཡག་ག་ཅིག་དགོས་ཀྱི་རེད་བསམ་གྱི་ཡོད། དགོས་ཀྱི་རེད་ཞུས་པའི་སྐབས་ལ་ཡ། ང་འདྲ་བོ་ཅིག་དཔེར་ན་སྤྱི་འཐུས་ཆགས་པ་ཡིན་ན་འདི་ལ་སོ་སོས་ཀྱི་ག་རེ་ཟེར་དགོས་རེད། མཐུན་རྐྱེན་ཡིན་ན་རེད། བསམ་ཚུལ་ཡིན་ན་རེད། ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད་བསམ་བསམ་རེད། བྱས་ཙང་། ད་ག་རེ་ག་རེ་གནད་དོན་རེད་ཟེར་ཡོད་དེ་གནས་ཚུལ་མང་པོ་རེད་བ། བྱས་ཙང་སྐྱོན་མང་པོ་ཡོད་བསྡད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། སྐྱོན་འདི་གས་དེ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་འཛིན་སྐྱོང་བཀའ་ཤག་མི་འོས་པ་རེད། འདི་ཞུ་གི་མེད། ང་ཚོ་སྤྱི་བཏང་གནས་ཚུལ་མང་པོ་ཅིག་གཞན་དབང་སྟབས་བསྟུན་གྱི་གནས་ཚུལ་རེད། གནས་ཚུལ་མང་པོ་ཅིག་སྤྱི་བཏང་ད་ང་ཚོ་ད་རིང་གི་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་མཆོག་ཆབ་སྲིད་ཀྱི་གནས་ཚུལ་འདི་འདྲས་གལ་ཆེན་པོ་ཅིག་ལ་ཐོག་མར་ཕེབས་པ་ཡིན་ཙང་དུས་ཚོད་ཏོག་ཙམ་འགོར་སྲིད་ཀྱི་རེད་བ། བྱས་ཙང་འདི་འདྲའི་གི་གནད་དོན་ཡིན་སྲིད་པ་རེད། ཡིན་པ་ཡིན་ན་ཡང་གནད་དོན་མང་པོའི་ནང་ལོགས་ལ་ཡང་ཡར་རྒྱས་གཏང་དགོས་ཡས་དང་། འདོད་པ་ཁེངས་པ་བྱུང་མ་སོང་བསམ་བསམ་གྱི་གནད་དོན་མང་པོ་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་དུས་མཐའ་མའི་དུ་དྲི་བ་དྲིས་ལན་དུ་ཞུས་ཟིན་པ་ཡིན། ཨ་ནི་དེའི་རྗེས་ལ་མཇུག་བསྡོམས་ཀྱི་ཨ་ནི་གསུང་བཤད་སྐར་མ་གཉིས་གཉིས་གནང་ཡ་ཡོད་པས་ནི་དང་པོ་ནས་སྐལ་བཟང་ཕུན་ཚོགས་ལགས་ནས་གསུང་རོགས་གནང་། ཐུགས་རྗེ་གནང་། གཙོ་ཆེ་ཤོས་དེ་མཇུག་བསྡོམས་དང་སྦྲགས་བྱས། ད་རིང་སྤྱི་འཐུས་ལ་ཡ་ག་རེ་བྱས་ནས་ལངས་པ་རེད་ཟེར་དེ་ང་ཁྱུག་ཙམ་ཞུ་སྙིང་བྲོ་སོང་། གནད་དོན་གཉིས་ཡོད། གཅིག་དེ་ནི་བོད་ལ་མི་རིགས་ཀྱི་གནས་སྟངས་དཔེ་མ་སྲིད་ཛ་དྲག་པོ་དེ་རེད། ང་རའི་སེམས་ཀྱི་ནང་ལོགས་ལ་ཡ་སྤྱི་འཐུས་དངོས་གནས་བྱས་ན་ལོ་5་གི་སྔོན་ལ་ཡ་བྱེད་ཐུབ་པ་ཡིན་ན་ཕལ་ཆེར་ལེགས་སྐྱེས་ཆེན་པོ་ཞེ་པོ་ཅིག་ཕུལ་ཐུབ་ས་འདི་གོ་སྐབས་ཤོར་ཤག་བསམ་པའི་སེམས་ལ་བློ་ཕམ་གཅིག་ཡོད། གཉིས་པ་དེ་ད་ལྟའི་གནས་སྟངས་ཛ་དྲག་ཞེ་པོ་འདིའི་ནང་ལོགས་ལ་ཡ། སོ་སོ་ལ་བསམ་ཚུལ་ཅིག་ཕུལ་ཡས་ཡོད། ལེགས་སྐྱེས་ཅིག་ཕུལ་ཡས་ཡོད། ཐུགས་ཕན་གསོས་ཀྱི་ཡོད་ན་རེད། ཐུགས་ཕན་གསོས་ཀྱི་མེད་ན་རེད། འདི་གལ་ཆེན་པོ་ཞེ་པོ་ཡིན་བསམ་གྱི་ད་རིང་གཅིག་འདི་རེད། སྤྱི་པའི་ཐོག་ནས་སྒེར་གྱི་ཐོག་ནས་བཤད་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ང་ཚོགས་གཙོ་བྱས་པའི་སྐབས་ལ་2001་ལ་ཡ། ང་གཞོན་ནུའི་ཚོགས་གཙོ་རང་བཙན་ཡིན་ལབ་དུས་ཙམ་པ་སེམས་ཀྱི་ནང་ཐག་ག་རེ་བཅད་པ་ཟེར་ན་ག་དུས་ཡིན་ན་ཤི་སྲིད་པ་རེད་ཟེར་ཏེ་རེད་བ། འདི་ཐག་བཅད་ཚར་བ་དགོས་ཀྱི་རེད། བྱས་ཙང་། འདི་འདྲས་ཀྱི་འཐབ་རྩོད་བྱེད་མཁན་གྱི་མི་གི་བསམ་བློ་བརྒྱུད་རིམ་ནང་ལོགས་ལ་ཡང་ང་སྤྱི་འཐུས་བྱས། ད་རིང་སྤྱི་འཐུས་བྱས་ནས་གཞུང་མང་བཀའ་བློན་བྱས། སྲིད་སྐྱོང་བྱས། ལ་སོགས་པ་ལ་སོགས་པ་གི་བསམ་བློ་ཡུན་རིང་འདི་བསྡད་ཐུབ་ཀྱི་མ་རེད། བྱས་ཙང་བསམ་བློ་ད་ལྟ་ཡིན་ནའི་བསམ་བློའི་ནང་ལོགས་ལ་ཡང་ང་ཚོ་མི་ཚེ་རིང་པོ་ཡོད་རེད་བསམ་གྱི་མེད། བསྡད་དགོས་ཀྱི་རེད་བསམ་གྱི་མེད། མེས་པོ་དམ་པ་གྷན་དྷི་གིས་གསུངས་པ་ནང་བཞིན་དངོས་གནས་ཀྱི་འཐབ་རྩོད་ཀྱི་མི་གཅིག་ཡིན་པ་ཡིན་ན་ཕར་ཕྱོགས་དེ་བསད་མ་ཐུབ་བསད་མ་དགོས་པའི་དོན་དུ་སོ་སོ་ཤི་ཐུབ་མཁན་ཅིག་དགོས་ཀྱི་རེད། བྱས་ཙང་། ག་དུས་ཡིན་ན་ཤི་མཁན་རེད་བསམ་མཁན་ཅིག་ཡིན་པ་ཡིན་ན་ཤི་ཁ་ལ་མོ་མི་འགྱོད་པ་ག་རེ་སྐྱེ་དགོས་རེད། ཤི་ཁ་ལ་མོ་རེད་བ། ཨ་རིའི་ནང་ལོགས་ལ་ཡ་སློབ་དཔོན་ཆེན་པོ་ཅིག་གིས་གསུངས་འདུག་བ། ཁོ་རང་ཤི་ཁ་ལ་མོ་ནས་ཡར་ལངས་རྗེས་རེད་བ། དུས་ཚོད་ནས་བརྒལ་དུས་ཤི་ཁ་ལ་མོ་ལ་ངས་ནོར་འཁྲུལ་ག་རེ་བྱས་པ་རེད། འདི་མ་རེད། ང་འཚོ་བཞིན་ཡོད་པའི་སྐབས་ལ་ག་རེ་བྱས་མི་འདུག་ཟེར། མཇུག་བསྡོམས་གནང་རོགས་གནང་། བྱས་ཙང་ད་རིང་སྤྱི་འཐུས་ནང་ལོགས་ལ་བྱེད་མ་ཐུབ་ན་ཤི་ཁ་ལ་མོ་འགྱོད་པ་སྐྱེ་གི་རེད་བསམ་གི་ཡོད། མཇུག་བསྡོམས་གནང་རོགས་གནང་།